མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་རྒྱ་གར་གྱི་ནང་གི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་བཤད་ཡོང་དུས་སྐབས་ལ་ང་ཚོའི་བོད་མི་ཚོ་ལ་ཁ་ཐུག་འབྲེལ་བ་ཆགས་ཡོད་དུས་སྐབས་ལ་བོད་མི་ཚོས་དེ་ལ་དོ་སྣང་དང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་འདི་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་གར་གྱི་ནང་གི་བོད་མི་བཙན་བྱོལ་བ་འདུས་སྡོད་མང་ཤོས་ཀྱི་ལྟེ་གནས་ཁག་ཏུ་ནད་ཡམས་ཁྱབ་ཚད་གང་འདྲ་ཆགས་ཡོད་མེད་དང་། ཡང་བོད་པ་ག་ཚོད་ལ་ནད་ཡམས་འགོས་ཡོད་པ་དེ་ལ་གདོང་ལེན་བྱེད་ཕྱོགས་དེའི་ནང་གི་དཀའ་ངལ་ཆེ་ཤོས་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ཚོགས་ཆུང་གི་ཚོགས་མི་དང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུས་ཡོད། ཨེམ་ཆི་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། ལགས་ལགས། ཨེམ་ཆི་བརྩོན་འགྲུས་ལགས། ད་ངའི་དྲི་བ་ཐོག་མ་དེ་ཁྱེད་རྣམ་པ་ད་ད་ལྟ་ཏོག་དབྱིབས་ནད་དུག་ཛ་དྲག་ཚོགས་ཆུང་གི་ངོས་ནས་ཕྱག་ལས་གནང་བའི་ཉམས་མྱོང་དང་ད་ད་ལྟ་བར་དུ་ཕར་ལྟ་ཡོང་དུས་སྐབས་ལ་ད་ལྟ་ང་ཚོའི་རྒྱ་གར་གྱི་ནང་གི་བོད་མི་བཙན་བྱོལ་བ་ད་ད་ལྟ་གནས་སྡོད་བྱེད་ས་གི་རྟེན་གཞི་ཁག་གི་ནང་གི་ནད་ཡམས་ཀྱི་གནས་སྟངས་དེ་ག་འདྲའི་འདྲ་བོ་ཆགས་འདུག། ད་ད་ལྟའི་ཆར་ཡ་ནད་གཞི་གནས་སྟངས་དེ་ཏོག་ཙམ་ལྗིད་པོ་རེད་ཤག། ད་ཅིག་ཟླ་ཉིན་འདྲ་བོ་ཆ་བཞག་ན་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ང་ཚོ་ཏོག་ཙམ་དཀའ་ངལ་མང་ང་འཕྲད་སོང་། ཡིན་ནའི་ད་ད་ལྟའི་ཆར་ལ་ཡ་ད་ལྟ་བར་དུ་ད་ཅིག་རྒྱ་གར་བྱང་ཕྱོགས་ལ་ཡོད་པའི་ད་ཅིག་བཞུགས་སྒར་རེད། ད་ག་ནང་བཞིན་བདེ་སྐྱིད་གླིང་གཞིས་ཆགས། ལྡི་ལི། ཀླེ་མེན་ཊའུན། ད་དེ་ཚོ་ལ་ཡ་ཏོག་ཙམ་ད་ལྟ་ང་ཚོ་ན་ཚ་གྲངས་འབོར་དེ་མཐོ་པོ་སླེབས་བྱས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་ད་ལྟ་ལ། ཨ་ནི་ད་ད་ལྟ་དེ་རིང་སྤྱི་ཚེས་11་བར་དུ་ང་ཚོའི་ཕར་ཁྱེད་རྣམ་པ་གི་ཞིབ་འཇུག་བྱས་པ་དང་ཨ་ནི་ཐོ་གཞུང་དང་དེ་ཚོ་རག་པ་གི་ནང་ལ་ནད་པ་གི་གྲངས་འབོར་དེ་ག་ཚོད་ཙམ་ཆགས་འདུག། ད་ད་ལྟ་དེ་འདི་རེད་ཤག། ག་རེ་ཟེར་དགོས་རེད། ད་ལྟ་ན་ཚ་ཕོག་བསྡད་པ་འདི་ད་ལྟ་དེ་1000་ལྷག་ཙམ་ཞིག་རེད་ཤག། 1130་ཡན་ཡོད་འདུག་བ་ཞིག་རེད་ཤག་ལགས། ད་དེ་ལབ་དུས་སྐབས་ལ་དེ་རྒྱ་གར་གི་ནང་གི་བོད་མི་གནས་སྡོད་བྱེད་ས་གི་ས་གནས་ཁག་གི་གྲངས་འབོར་རེད་བ། ལགས་འོང་། ད་རྒྱ་གར་དང་བལ་ཡུལ་མཉམ་དུ་བསྡོམས་བྱས་རེད་ལགས་འོང་། ལགས་སོ་ལགས་སོ། ཨ་ནི་ཅིག་ནད་པ་གི་གྲངས་འབོར་ཨ་འདྲའི་ལྟ་ཡོང་དུས་སྐབས་ལ་ད་ང་ཚོ་མི་འབོར་གི་ཆ་ནས་ཉུང་ཉུང་མ་རེད་བ། ད་མི་འབོར་ཉུང་ཉུང་ཡིན་དུས་སྐབས་ལ་ནད་པ་གི་གྲངས་འབོར་དེ་མཐོ་བོ་སླེབས་བསྡད་འདུག་བ། དེ་ཡིན་དུས་ད་ལྟ་ཅིག་ནད་པ་གི་ནང་གི་ཛ་དྲག་ཆེ་ཤོས་ད་དེ་འདྲའི་ཡ་དམིགས་བསལ་ཧ་ལས་དགོས་ཡ་དེ་འདྲའི་ཅིག་བློ་འཚབ་སྐྱེ་དགོས་ཡ་དེ་འདྲའི་འདུག་ཡ། ད་ཅིག་ཁོ་དེ་ནད་པ་ནས་ནད་པ་བར་ཆག་འགྲོ་གི་འདུག། ད་ཡིན་པ་ཡིན་ནའི་ད་ད་ལྟ་རྡ་རམ་ས་ལ་ལ་སྟབས་ཡག་ནས་ད་ང་ཚོ་དེ་བདེ་ལེགས་སྨན་ཁང་ཡོད་རེད། དེ་ཨེམ་ཆི་ཏོག་ཙམ་ད་ལྟ་ང་ཚོའི་ཆ་ལ་ཡ་ཨོ་ཙམ་མང་པོ་འདྲ་བོ་ཅིག་ཡོད་དུས་དེའི་གི་ག་ལ་གང་འཚམ་ཅིག་ད་ལྟ་ཆར་འགྲིག་འགྲོ་མཁན་བཟོ་འདྲ་ཅིག་འདུག། ཡིན་པ་ཡིན་ནའི་ད་ཅིག་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་རེད། ད་ག་ནང་བཞིན་ཨེམ་ཆི་ས་ཆ་ས་གནས་ཁ་ཤས་ལ་ཨེམ་ཆི་གཅིག་མ་ཞིག་མེད་པ་དེ་འདྲ་ཡོད་རེད། དེ་ཚོ་ལ་ཏོག་ཙམ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག། མི་གཅིག་ནད་པ་200་300་དེ་འདྲ་ཐོན་ཡོང་དུས་ཨེམ་ཆི་གཅིག་ལྟ་ཡ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཨ། དེ་འདྲའི་ནད་ད་ལྟའི་གནས་སྟངས་དེ་འདྲ་ཅིག་རེད་ཤག། ཨ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་ས་གནས་སོ་སོ་གི་ནང་གི་ནད་པ་གི་གྲངས་འབོར་དེ་ག་འདྲ་རེད་འདུག། ད་ཅིག་རྡ་རམ་ས་ལ་གཡས་གཡོན་དང་བཞུགས་སྒར་ལ་ཡ་ད་ཅིག་300་གཡས་གཡོན་ཅིག་ཆགས་འགྲོ་གི་འདུག། ཨ་ནི་ད་དེ་ནས་བདེ་སྐྱིད་གླིང་འདུག་བ་ལ་ཡ་240་གཡས་གཡོན་འདུག་བ་ཅིག་རེད་ཤག། དེ་ནས་ད་ཀླེ་མེན་ཊའུན་ད་བདེ་སྐྱིད་གླིང་རྩ་དེ་ཀླེ་མེན་ཊའུན་ལ་དེ་གཡས་གཡོན་ལ་ཡ་60་ཙམ་འདྲ་བོ་ཅིག་བྱས། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ད་ཕལ་ཆེར་མོན་གྷོ་རེད། ད་ག་ནང་བཞིན་སྦེ་ལ་ཀུ་པེ་རེད། ཧུན་སུར་འདི་འདུག་བ་ལ་50་50་གཡས་གཡོན་འདུག་བ་ཅིག་བསྡད་ཡོང་གི་འདུག་ལགས། བལ་ཡུལ་གྱི་ནང་ན་ད་ལྟ་ཁྱེད་རྣམ་པ་གི་ཡ་ཐོ་གཞུང་རག་ཡོད་ན་གནས་སྟངས་ག་འདྲ་རེད་འདུག། སྤྱིར་བཏང་བལ་ཡུལ་གྱི་ནང་ལ་ནད་ཡམས་ཡ་ཁྱབ་ཀྱི་འདུག་ལབ་ཀྱི་འདུག་ཨ། ལགས་འོང་། ད་ལྟ་བལ་ཡུལ་གྱི་ད་ད་ལྟ་འདི་རེད་ཤག། རྒྱ་གར་རྗེས་ལ་ད་ཅིག་བལ་ཡུལ་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་ཟེར། རྒྱ་གར་གནས་སྟངས་འདྲ་པོ་འདྲ་པོ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ཟེར། ཡིན་པ་ཡིན་ནའི་ད་ད་ལྟའི་ང་ཚོ་ལ་ཡ་ད་ཅིག་ར་འཕྲོད་པ་ད་ཅིག་བོད་མི་ད་ལྟ་ཏོག་དབྱིབས་གཉན་རིམས་19་ན་བཞིན་པ་དེ་ཕལ་ཆེར་70་ཙམ་ཡིན་ཡོད་ཅིག་འདུག་ལགས་འོང་། ད་དེ་ཚོ་ལ་ཡ་ས་གནས་ཀྱི་ད་ལྟ་བདེ་ལེགས་སྨན་ཁང་དང་དེ་ཚོ་གི་འཕྲོད་བསྟེན་གྱི་ལྟ་སྐྱོང་ལས་གཞན་པ་ཡ་རོགས་རམ་ཚོགས་པ་ད་དེ་འདྲ་ཡོད་ན་བལ་ཡུལ་གྱི་ནང་ཡིན་ན། ལགས་འོང་། ད་ལྟ་རོགས་རམ་ཚོགས་པ་དེ་འདྲའི་ཁ་ཤས་ཤིག་འདུག། དེ་ཚོ་བརྒྱུད་བྱས་ད་ད་ལྟ་ཅིག་ཁོ་རང་ཚོ་ལ་ཡ་ད་བལ་ཡུལ་ལ་སྤྱིར་བཏང་ནས་ནམ་རྒྱུན་ནས་ཅིག་དངུལ་བཏང་ཡ་ཡིན་ནའི་རེད། ཅིག་རོགས་རམ་བྱེད་ཡ་ད་ག་འདྲའི་ཐོག་ནས་ཏོག་ཙམ་ཅིག་རྒྱ་གར་ནང་བཞིན་ཏོག་ཙམ་ལས་སླ་པོ་ཡོད་ས་མ་རེད། ད་ཅིག་གནས་སྟངས་དང་ཅིག་སྤྱི་ཚོགས་གནས་སྟངས་དང་ཚང་མར་ཅིག་ལྟ་ཡོང་དུས་འདིའི་གི་ད་ད་ལྟ་ཕ་གིར་ལ་ཡ་ཏོག་ཙམ་ད་ལྟ་ཅིག་རྒྱ་གར་ནང་བཞིན་རོགས་པ་བྱེད་ཡ་ད་དེ་ཚོ་ལས་སླ་པོ་མེད་ཙང་ཏོག་ཙམ་ང་ཚོ་དཀའ་ངལ་ཆེ་ཡ་འཕྲད་ཀྱི་འདུག། ཡིན་པ་ཡིན་ནའི་ད་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡོད་རེད། ད་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ཨ་ནི་ཡང་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ཕ་གིར་ལ་ཡ་ཅིག་རོགས་པ་བྱེད་པ་དེ་ཚོ་ཅིག་ད་བྱས་དང་བྱེད་བཞིན་པ་འདྲ་བོ་ཅིག་རེད་ཤག་ལགས་འོང་། ལགས་སོ། ད་ངས་གོ་ཐོས་ཡིན་ན་ད་ལྟ་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་དེ་འདྲའི་ཡ་ཅིག་ནད་པ་གསར་པ་མང་པོ་ཅིག་ཐོན་ཡོད་པ་གོ་སོང་། དེ་བདེན་པ་རེད་པས། ཨ་ནི་ག་འདྲ་རེད་འདུག་དོ། ལགས་འོང་། བདེན་པ་རེད། ད་དེ་ཅིག་ད་གངས་སྐྱིད་གཅིག་པོ་མ་རེད། གངས་སྐྱིད་ལས་བྱེད་གཅིག་པོ་མིན་པ་བྱས། ད་དེ་ཡིན་ཡོད་མོ་ལ་གངས་སྐྱིད་ཅིག་མེག་ལོར་གངས་སྐྱིད་རེད། ད་ག་ནང་བཞིན་སློབ་གྲྭ་ཁག་རེད། དགོན་སྡེ་ཁག་རྡ་རམ་ས་ལ་ཡིན་ཡོད་ཅིག་ཕྱོགས་གང་ས་ནས་ན་ཚ་ཐོན་ཡོང་གི་འདུག། ཨ་ལས། ལགས་སོ་ལགས་སོ། ད་ཁྱེད་རྣམ་པ་གི་ད་ལྟ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག། ཏོག་དབྱིབས་ནད་དུག་ཛ་དྲག་ཚོགས་ཆུང་གི་ངོས་ནས་ཡིན་ན་འདྲ། ཨ་ནི་སྨན་པ་གི་ངོས་ནས་ཡིན་ན་འདྲ། ད་ལྟ་ད་ནད་ཡམས་ལ་གདོང་ལེན་བྱེད་ཡོང་དུས་སྐབས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག། ལགས། ད་དཀའ་ངལ་ཆེ་ཤོས་དེ་ད་ང་ཚོ་ལ་ཡ་འདི་རེད་ཤག་དང་པོ་དེ་ཅིག་ནད་པའི་ཚོད་དེ་ད་གནས་སྟངས་ལྗིད་རུ་འགྲོ་བ་རེད་ཅིག་ཡིན་ན། ད་ཅིག་སྨན་ཁང་ད་ལྟ་ང་ཚོའི་གི་ད་ཅིག་ནད་གཞི་ཞེ་དྲག་ལྗིད་པོ་མིན་པ་དང་ད་ག་ལ་གང་འཚམ་ཨོ་འདྲ་བོ་ཅིག་ཡིན་ན་ང་ཚོའི་གི་ལྟ་ཐུབ་ཀྱི་འདུག་ད་ཡིན་པ་ཡིན་ནའི་གི་ད་ཁ་ཤས་ལ་ཡ་ཅིག་དབུགས་བཏང་མ་ཐུབ་པ་དང་གློ་བའི་ཚབ་ཀྱི་དབུགས་བཏང་ཡས་འདུག་ཚང་མ་ཅིག་འཕྲུལ་ཆས་ལ་ཡ་བཞག་དགོས་དེ་འདྲའི་གནས་སྟངས་དེ་འདྲའི་ཆགས་པ་ཡིན་ན་ང་ཚོ་དེ་འདྲའི་མཐུན་རྐྱེན་མེད་ཙང་ཅིག་ད་རྒྱ་གར་སྨན་ཁང་ཆེ་ལ་བཏང་དགོས་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་དེ་འདྲའི་དེའི་སྐབས་དེ་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་རྫོང་ཁོ་རང་ནང་ལོགས་ལ་ཡ་ཅིག་ན་ཚ་ནད་པ་མང་པོ་ཞེ་པོ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ་ཅིག་ད་ཅིག་ནད་པ་རྙེད་ས་མ་རག་པ་དེ་འདྲའི་དཀའ་ངལ་ཁ་ཤས་ཁ་ཤས་ཕྲན་བུ་ཕྲན་བུ་འཕྲད་ཡོང་གི་འདུག་ཡིན་པ་ཡིན་ནའི་ད་ཁོ་དེའི་རྗེས་ལ་ཡ་བང་ཅིག་བསྒྲིགས་བཞག་དུས་ཨ་ནི་ས་མིག་གསར་པ་ཐོན་པ་དང་ནི་ང་ཚོ་རག་གི་རག་གི་བྱེད་ཀྱི་འདུག་ལགས་འོང་། དེ་གཅིག་རེད་ཤག་ད་གཉིས་པ་དེ་ལ་ཡ་ཨ་ནི་ད་ཅིག་ནད་པ་མང་པོ་ཅིག་གིས་ག་འདྲས་སོ་སོ་ཅིག་ཆམ་པའི་ནད་རྟགས་དེ་འདྲ་ཡོད་པ་བྱས། སོ་སོ་གིས་ད་འདི་ཆམ་པ་རེད་བསམ་ན་ནི་ཅིག་ཡང་ཞེད་སྣང་དང་འཚེར་སྣང་གི་ད་ཅིག་འདི་ཏོག་དབྱིབས་གཉན་རིམས་19་ན་ཚ་དེ་ཐོན་པ་འདྲ་བོ་ཅིག་ན་མི་གིས་ག་རེ་ལབ་མ་ཡོང་དེ་འདྲས་བསམ་བྱས་ཨ་ནི་ཅིག་ནང་ལ་ཡ་ཕྱི་ལོགས་མ་ཐོན་པ་བྱས་ན་ནང་ལོགས་སོ་སོ་སོ་ཨ་ནི་ཅིག་བསྡད་མཁན་དེ་འདྲའི་ཁ་ཤས་གནས་སྟངས་དེ་འདྲས་བྱུང་སོང་། དེ་འདྲས་བྱུང་བྱས་ཨ་ནི་ཅིག་འདས་གྲོངས་ཕྱིན་པ་གས་དེ་འདྲས་ཅིག་གནས་ཚུལ་ཅིག་བྱུང་སོང་། འདི་ཡིན་ཙང་ད་འདི་འདྲས་ཅིག་རྩ་བ་ནས་མ་ཞུ་རོགས་བྱེད་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨེམ་ཆི་ལགས། ད་བོད་པ་ཚོས་ག་རེ་བྱས་ནས་དེ་འཚེར་སྣང་བྱེད་ཀྱི་ཡོད་རེད། ནད་དེ་ལ་ག་རེ་བྱས་ནས་བརྟག་དཔྱད་བྱེད་ཀྱི་ཡོང་གི་ཡོད་མ་རེད། ད་དེ་ང་རང་ཚོ་གི་ཅིག་བོད་པའི་གི་གཤིས་ཀ་བཟོ་འདྲ་ཅིག་རེད་འདུག་ང་ད་ཅིག་མི་ལ་ཅིག་འཚེར་ཡ་དང་ཅིག་ཞེད་སྣང་དང་ཅིག་ག་རེ་ལབ་མ་ཡོང་བསམ་སྟེ་དེའི་གི་དེ་འདྲའི་རྐྱེན་གྱིས་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་ད་ལྟའི་ཆར་ད་ཅིག་སོ་སོའི་གྲོང་པ་ནང་ཐོན་ན་ད་ཁོ་ཚོ་འདི་གི་མིའི་མིང་ཐོན་ཅིག་འདི་གི་ན་ཚ་དེ་འཁྱེར་སླེབས་ཤག་ཟེར་དེ་འདྲའི་ཅིག་སྐད་ཆ་སླེབས་མ་ཡོང་དེའི་གི་ཞེད་སྣང་དང་འདི་ཅིག་ད་ང་ཚོའི་གི་འདི་ཚང་མ་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ན་ཚ་དེ་རིགས་དེ་ཚོ་སུ་གང་ཅིག་གི་རྐང་བཙུགས་ནས་སོ་སོ་གི་ན་ཚ་འགོས་ཅིག་མི་ལ་ཡ་ཅིག་གནོད་སེམས་བྱེད་ཡ་ཆེད་དུ་དེ་འདྲའི་བྱས་པ་རྩ་བ་ནས་མ་རེད། འདི་ཡིན་ཙང་སོ་སོ་ན་སྲིད་པ་རེད། ན་སྲིད་པ་ཡིན་ན་གང་མགྱོགས་མགྱོགས་ཤིག་སྔོན་ལ་བརྟག་དཔྱད་བྱས་ཅིག་ན་ཚ་ཅིག་ཡིན་པ་ཐག་ཆོད་ན་སོ་སོ་ཟུར་བཀག་ལ་བཞུགས་ཡ་བྱས། ད་ག་ནང་བཞིན་མང་ཚོགས་དང་སྤྱི་ཚོགས་ནང་ལོགས་ལ་ན་ཚ་མ་ཁྱབ་པའི་ཁེ་ཕན་ཡོད་ཙང་འདི་བརྟག་དཔྱད་གང་མང་མང་བྱེད་རོགས་བྱེད་ཟེར་བྱས་བྱས་འདི་ཞུ་ཡ་ང་ཚོ་དེ་འདྲས་ཅིག་ཡིན་ནའང་། ལགས་སོ། དེ་འདི་ཉེ་ཆར་ང་ཚོས་ད་ལྟ་རྡ་རམ་ས་ལ་གི་ས་གནས་གསར་འགོད་པ་གི་གནས་ཚུལ་བཏང་ཡོད་པ་དེའི་ནང་ལ་ཡ། ཉེ་ཆར་འདས་གྲོངས་སུ་ཕྱིན་པའི་གཞིས་སྒར་གི་ནད་པ་གཅིག་ཡིན་ན་ཡ། ཅིག་དང་པོ་ནས་ཁྱེད་རྣམ་པ་ལ་བརྟག་དཔྱད་དང་དེ་འདྲའི་ཕལ་ཆེར་སླེབས་ཡོད་ས་མ་རེད་བ། ལགས་འོང་། ད་ལྟ་གནས་སྟངས་འདི་འདྲའི་ལགས་འོང་འདི་འདྲའི་ཆགས་ཡོད། ག་ཟེར་ན་སྔོན་ལ་བརྟག་དཔྱད་མ་བྱས་ནད་གཞི་ལྗིད་པོ་ཡོང་དུས་ང་ཚོ་འབྲེལ་བ་བྱེད་ཡོང་དུས་དེ་དུས་ལ་ནི་ཅིག་ཞེ་དྲག་ང་ཚོས་རོགས་པ་བྱེད་དགོས་བསམ་ནས་བྱེད་ཡ་མེད་པའི་གནས་སྟངས་འདི་འདྲའི་ཆགས་ཡོང་གི་འདུག་ག་ཟེར་ན་ད་ཅིག་ན་ཚ་ཁོ་རང་རང་གི་གཞི་ལྗིད་པོ་ཆགས་འགྲོ་གི་འདུག་བ། གལ་སྲིད་ན་ཚ་དེ་སྔོན་ནས་ངོ་སྤྲོད་སྨན་བཏང་རྗེས་ནད་གཞི་ལྗིད་པོ་མ་ཆགས་སྔོན་ནས་དྲག་སྐྱེད་འགྲོ་ཡ་སྨན་དེ་ཚོ་བཏང་རྗེས་དྲག་སྐྱེད་འགྲོ་ཡ་དེ་འདྲ་ད་ཅིག་ན་ཚ་སྡུག་ཅག་ཆགས་ཆགས་བར་དུ་ནང་ལ་ཡ་བཞུགས་རྗེས་འདུག་བསྡད་བསྡད་པ་འདྲ་ཅིག་ཡིན་ན་འདི་གིས་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཤག་སྲོག་ཅིག་སྲོག་ཤོར་ཡ་གི་ཉེན་ཁ་འདུག་དེ་ངོ་ཚ་དང་དེ་ཚོ་བྱས་པ་ལ་སོ་སོ་སྲོག་དེ་གལ་ཆེ་གི་རེད་བ། འོ་དེ་གི་ཅིག་མར་ཚུར་མདུན་ལ་ཐོན་རྗེས་བརྟག་དཔྱད་གང་མང་མང་བྱེད་རོགས་བྱེད་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཨེམ་ཆི་ལགས་ད་སྒང་ནས་བཤད་ཡོང་དུས་སྐབས་ལ་གཙོ་བོ་དེ་ད་ནད་པ་དེ་ཚོ་ཛ་དྲག་ཆེན་པོ་ཆགས་པ་ཡིན་ན་ཨ་ནི་སྨན་བཅོས་བྱེད་ས་གི་མཐུན་རྐྱེན་དང་དེ་ཚོ་ཡ་ས་གནས་ལ་ཏག་ཏག་མེད་དུས་ཐག་རིང་པོ་ལ་འགྲོ་དགོས་ཡ། ཐག་རིང་པོ་འགྲོ་དུས་ད་རྒྱ་གར་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་ཡོད་དུས་སྐབས་ལ་ད་སྨན་བཅོས་ཏག་ཏག་དེ་སྨན་ཁང་གི་ཉལ་ཁྲི་དང་དེ་ཚོ་མ་རག་ལ་སོགས་པ་གི་དཀའ་ངལ་ཅིག་བྱུང་གི་ཡོད་རེད། དེ་ནས་གཅིག་དེ་ད་བོད་པ་དེ་ཚོ་གི་འཚེར་སྣང་དང་དེ་འདྲའི་གི་སྒང་ནས་ད་ལྟ་བརྟག་དཔྱད་བྱེད་གི་མི་འདུག་གསུང་གི་འདུག་ད་དཀའ་ངལ་འདི་གཉིས་ཆ་ང་ཚོའི་ནད་ཡམས་ཀྱི་ནང་གི་དཀའ་ངལ་ཆེན་པོ་གཉིས་རེད། ད་འདི་གཉིས་སེལ་ཐབས་ལ་ཁྱེད་རྣམ་པ་གི་ཅིག་ཐབས་ལམ་འདྲ་བོ་ག་འདྲས་འཚོལ་གི་ཡོད་ན། ལགས། ད་ང་ཚོའི་གི་ད་ཅིག་ད་ལྟ་དེ་གསར་འགྱུར་བརྒྱུད་ལམ་ཁག་རེད། དེ་ནས་སྤྱི་ཚོགས་དྲ་རྒྱ་དེ་འདྲའི་བརྒྱུད་ནས་ད་ང་ཚོའི་གི་དེ་གོ་རྟོགས་སྤེལ་དེ་གཅིག་ཡིན། ད་ག་ནང་བཞིན་ད་དེ་བརྟག་དཔྱད་བྱེད་དགོས་འདུག་ཟེར། བརྟག་དཔྱད་བྱས་ན་དགེ་མཚན་ག་རེ་ག་རེ་ཡོད་མེད་དེ་ཚོ་ང་ཚོ་ད་སྤྱི་ཚོགས་དྲ་ལམ་བརྒྱུད་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོ་བཤད་བསྡད་པ་དེ་རེད། ད་ག་ནང་བཞིན་འདིའི་མཉམ་དུ་ལ་ཡ་ནི་ད་ང་ཚོའི་གི་སྔོན་མ་ཡིན་ན་ད་ཅིག་ན་ཚའི་གྲངས་འབོར་དེ་འདྲས་བྱས་བྱས་བདུན་ཕྲག་གཅིག་ལ་ཐེངས་མ་གསུམ་གཉིས་དེ་འདྲས་ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་འདུག་ད་ད་ལྟའི་ཆ་ལ་ན་ཚའི་ད་ཅིག་ཕོག་མཁན་དེ་མང་རུ་འགྲོ་དུས་ད་ང་ཚོའི་ཆ་ལ་ཉིན་ལྟར་འདྲ་བོ་ཅིག་ང་ཚོ་བརྟག་དཔྱད་བྱས་ཏེ་བྱེད་བཞིན་པ་ཡིན། ཉིན་ལྟར་60 70 60 70 འདྲ་བོ་ཅིག་རེད། ད་ད་ཅིག་ཁ་སང་འདྲ་བོ་ཆ་བཞག་ན་ཕལ་ཆེར་མི་120་ང་ཚོ་བརྟག་དཔྱད་བྱས་ཐུབ་ཤག་ལགས་སོ། ཨ་ནི་ཨེམ་ཆི་བརྩོན་འགྲུས་ལགས། ད་ལྟ་རྒྱ་གར་གི་ནང་གི་གཞིས་ཆགས་གི་ས་གནས་ཁག་ཡིན་ན་འདྲ། དགོན་སྡེ་གྲྭ་ཚང་ཁག་ཡིན་ན་འདྲ། ད་ལྟའི་དུས་ཚོད་ལ་ཅིག་ལྷོ་ཕྱོགས་ཕྱོགས་ལ་ཛ་དྲག་ཆེ་ཡ་འདུག་ཡང་ན་བྱང་ཕྱོགས་གི་ཕྱོགས་ལ་ཛ་དྲག་ཆེ་ཡ་འདུག་ཨ་ནི་ཅིག་ནད་ཡམས་གི་ཁྱབ་ཚད་དེ་ལ་འགྱུར་བ་ཕྱིན་སོང་ཡ། སྔོན་མ་ཡང་ནད་ཡམས་གི་ཁྱབ་ཚད་དུས་སུ་དལ་བ་ཡོད་ན་ད་ལྟ་དུས་སུ་ནད་ཡམས་དེ་ཡང་འགྱུར་བ་འགྲོ་གི་འདུག་ཁོ་ནད་དེ། ནད་དུག་དེ་འགྱུར་བ་འགྲོ་གི་འདུག་དེ་ནང་བཞིན་ད་ དེ་འདྲ། ལའང་ད་ཅིག་ཟླ་ཉིན་འདྲ་བོ་ཆ་བཞག་ན་མི་སྒེར་ད་ལྷོ་ཕྱོགས་ལ་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ལྷོ་ཕྱོགས་རྩིས་གཞི་ལྷོ་ཕྱོགས་ལ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མི་གཅིག་གཞིས་ཆགས་དེ་ཚོ་ནང་ལ་50་50་གཞིས་ཆགས་མི་མང་པོ་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ཡ། ཡིན་ནའི་གི་གཞིས་ཆགས་རེ་རེ་འདུག་སེ་མར་ཐོ་ཅིག་བཏང་ཡོང་དུས་མི་50་50་གཡས་གཡོན་འདྲ་བོ་ཅིག་མ་གཞི་མི་འདུག་ད་ཡིན་ནའི་གི་ད་རྒྱ་གར་བྱང་ཕྱོགས་ཆ་བཞག་ན་ཟླ་ཉིན་ང་ཚོ་འདི་འདྲའི་དཀའ་ངལ་ཆེན་པོ་འཕྲད་མ་སོང་། ད་ད་ལྟའི་ཆར་ཡ་ན་ཚ་གྲངས་འབོར་འདི་ཅིག་ཕལ་ཆེར་སྙན་སེང་ཁོ་རང་རང་ལ་འགྱུར་ལྡོག་ཕྱིན་ཡོད་འདི་འདྲ་མེད་འགྲོ་བསམ་བསམ་འདྲ་བོ་ཞིག་གང་ཡིན་ཟེར་ན་ད་ཅིག་ད་ལྟ་ཉམས་ཞིབ་བྱས་པའི་སྒང་ལ་ཡ་ཧི་མ་ཅལ་མངའ་སྡེ་ནང་ད་མི་འདུག་སྟེ། ཡིན་ནའི་གི་ད་པན་ཇབ་འདི་ཉེ་འགྲམ་གྱི་མངའ་སྡེ་ཅིག་ཆགས་བསྡད་པ། པན་ཇབ་ནང་ལོགས་ལ་ཡ་སྙན་སེང་འདི་ད་ད་ལྟ་དབྱིན་ཇི་ལུང་པ་ཡི་ད་དེ་ལ་འགྱུར་ལྡོག་ཕྱིན་པ་དེ་UK strain དེ་རེད་འདུག་མང་པོ་ཞིག་འདུག་ཟེར་བྱས་དེ་འདྲས་ཞིག་འདུག་འདི་ད་ཅིག་འགྱུར་ལྡོག་ཕྱིན་པའི་ད་UK strain འདི་ཅིག་འགོས་ལས་སླ་བ་ཡོད་ས་རེད། ང་རང་ཚོ་གི་ད་ཅིག་དོ་སྣང་ལ་ཡ་ག་རེ་བྱུང་སོང་ཟེར་ན། ཟླ་ཉིན་འདྲ་བོ་ཆ་བཞག་ན་ན་ཚ་ཡོད་པ་ནད་རྟགས་མེད་པ་དེ་འདྲའི་ཁ་ཤས་མང་པོ་བྱུང་སོང་། ཅིག་ནད་པ་དེ་ཚོ་ང་ཚོ་བརྟག་དཔྱད་བྱེད་ཆོག་ཐོན་ཡོང་དུས་ང་ནི་ནད་རྟགས་དམིགས་བསལ་གང་ཡང་མི་འདུག་ན་ཚ་དངོས་གནས་ཡིན་ནམ་ཟེར་ཅིག་དེ་འདྲའི་ལབ་མཁན་འདུག་ཡིན་པ་ནི་ད་ལྟའི་ཆ་ལ་ད་ཅིག་སྲོག་འཛིན་གྱི་ད་རླུང་དགོས་ཡོད་པ་རོ། ཨོག་སི་ཇན་ཟེར་གོ་རོ། སྲོག་འཛིན་ཡག་གི་རླུང་དེ་ཚོ་ཅིག་ཨོག་སི་ཇན་དགོས་ཡོད་པ་དེ་འདྲའི་གནས་སྟངས་དེ་ཚོ་ཅིག་ཆགས་ཡོང་གི་འདུག་མི་མང་པོ་ཅིག་ལ་ཨོག་སི་ཇན་བཏང་དགོས་ཡ་ཅིག་ཆགས་སོང་ང་ཚོ། ཨ་ནི་འདི་གི་ཟླ་ཉིན་དེ་འདྲའི་ང་ཚོ་དཀའ་ངལ་ཆེན་པོ་འཕྲད་མ་སོང་། ད་ད་ལྟ་འདི་གི་ཅིག་ལོ་རྒན་པ་དང་དེ་ཚོ་ལ་ཡ་ཏོག་ཙམ་ང་ཚོ་ད་ལྟ་ད་ཅིག་དངངས་འཚབ་ཆེ་ཡ་འདུག་ཅིག་ག་ཟེར་དགོས་རེད། ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་དེ་འདྲའི་གནས་སྟངས་འདྲ་བོ་ཆགས་བསྡད་ཤག་ཅིག་ཨོག་སི་ཇན་ཅིག་འདང་ངེས་ཤིན་པ་ཅིག་མེད་པ་དང་། ད་འདི་ཆ་འདི་མཉམ་དུ་འཕྲུལ་ཆས་ད་འདི་དང་འབྲེལ་བའི་ཨོག་སི་ཇན་ཀོན་སེན་ཊྲེ་ཊར་ཟེར་ཡ་ད་དེ་འདྲའི་འཕྲུལ་ཆས་དེ་འདྲ་ཡོད་ད་དབུགས་བཏང་ཡ་བདེ་རུ་བཟོ་ཡ་དེ་ཚོ་ད་ཅིག་ཚང་མ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཅིག་ཅ་ལག་དཀོན་པོ་དེ་འདྲའི་གནས་སྟངས་འདྲ་བོ་ཆགས་བསྡད་ཤག་ལགས་སོ། ཨ་ནི་དེབ་དེ་ལ་ད་མི་100་དེ་འདྲ་ལ་དེ་འདྲ་བྱུང་སོང་ཡ་ད་ལྟ་བར་དུ། ད་འདི་འདྲས་བྱུང་སོང་ལའང་ང་ཚོ་འདི་འདྲས་དཀའ་ངལ་འཕྲད་ཙང་ད་ད་ལྟ་ཞུ་གི་ཡོད། ད་ལྟ་ཅིག་མང་པོ་ཞེ་པོ་ཅིག་དེབ་ལ་ཐོན་ཡོང་དུས་ཨ་ནི་ད་ཅིག་གོ་ཡོད་ཟུར་འཇོག་གང་རེད། ད་ཅིག་ཟུར་བཀག་བྱ་ཡ་དེ་ཚོ་གྲ་སྒྲིག་བྱ་ཡ་དེ་ཚོ་ལ་ཏོག་ཙམ་ང་ཚོ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་མང་པོ་ཞེ་པོ་ཅིག་དེབ་ལ་ཐོན་དུས་འདི་དཀའ་ངལ་འདི་རེད་ཤག་ལའང་། ལགས་སོ། ཨ་ནི་ད་ལྟ་ད་ས་གནས་ཁག་ནང་ལ་ད་ཕ་གི་ལྷོ་ཕྱོགས་ཀྱི་གདན་ས་གསུམ་ཡིན་ན་འདྲ། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ནང་གི་ས་གནས་མང་པོ་ལ་བོད་པ་གི་དགོན་པ་ཁག་ཡོད་རེད། སློབ་གྲྭ་ཡོད་རེད། དེ་ནང་བཞིན་གྱི་ད་གཞིས་ཆགས་ཁག་ཡོད་རེད། དེ་ཚོ་ལ་སྨན་པ་དང་སྨན་ཞབས་པ། ཨ་ནི་སྨན་བཅོས་ཀྱི་ཆ་རྐྱེན་དེ་ཚོ་འདང་ངེས་པ་ཡོད་རེད་པས་ད་ལྟ། ད་ཅིག་གདན་ས་ཁག་ནང་ལོགས་ཕལ་ཆེར་ད་ལྷོ་ཕྱོགས་གཞིས་ཆགས་ཁག་ཚང་མ་ནང་ལོགས་ལ་ཨེམ་ཆི་ཡོད་པ་འདྲ་ཞིག་རེད། དེ་ནས་ད་ལྟ་གཞིས་ཆགས་ཆེ་ཁག་ད་ཕལ་ཆེར་ཆེ་ཚང་མ་ནང་ལ་ཨེམ་ཆི་ཡོད་རེད། དེ་ཡིན་པ་ཡིན་དུས་ད་གཞིས་ཆགས་ཆུང་བ་ཁ་ཤས་ཕྲན་བུ་ཕྲན་བུ་དེ་འདྲའི་ཁ་ཤས་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོ་ལ་ཡ་ཅིག་ཨེམ་ཆི་ད་ལྟ་མེད་པ་དེ་འདྲའི་གནས་སྟངས་ང་ཚོ་ཁ་ཤས་ཅིག་ཡོད། ཡིན་པ་ཡིན་ནའི་ད་གཟའ་ལྔ་ཅིག་ལ་ཡ་དེ་ཚོའི་ནང་ལོགས་ལ་ཡ་ད་ལྟ་གཞིས་ཆགས་ཅིག་ཨེམ་ཆི་མེད་པ་དེ་འདྲའི་དེ་ཚོའི་ནང་ལོགས་ལ་ཡ་གནས་སྟངས་དེ་ག་ཙམ་གྱི་ཤི་ལྗིད་པོ་མི་འདུག་ལགས། རྒྱ་གར་གྱི་ནང་གི་སྨན་ཁབ་དེ་ཅིག་བཀྲམ་ཡ་བཀྲམ་རེད་ལབ་ཀྱི་འདུག་དེ་བོད་པ་གི་ས་གནས་ཁག་ལ་སླེབས་ཀྱི་འདུག་ད་ལྟ་ནས་གྲ་སྒྲིག་དང་དེ་འདྲའི་གདོང་ལེན་བྱེད་ཡ་ལ་བསམ་བློ་བཏང་གི་ཡོད་ན། ལགས། ད་དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དང་བཏང་བཞིན་པ་ཡིན། ད་ད་ལྟ་ཅིག་དགུང་ལོ་60་དེ་ད་དགུང་ལོ་45ཡན་འདབས་ལ་སྔོན་ཁབ་བརྒྱབ་པ་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག་འདི་ང་ཚོ་ག་ལ་གང་འཚམ་ཅིག་བརྒྱབ་ཚར་རེད། ད་འདི་འདོད་མོས་སུ་རུ་ཅི་ཚ་ཆ་ཚང་ཅིག་ང་ཚོ་40་བརྒྱབ་ཚར་ཡིན་ཟེར་ཅིག་ཞུ་ཚོད་ཐེབས་གི་མི་འདུག་ཡིན་ནའི་མང་པོ་ཅིག་རྒྱ་གར་རྒྱལ་ཡོངས་ཀྱི་མི་མང་ལས་ང་རང་ཚོ་གི་ད་ཅིག་ཁབ་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ཁབ་བཞེས་མཁན་དེ་ག་ཅན་གྱི་མང་ང་འདུག་ད་དགོན་སྡེ་ཁག་ནང་ལོགས་ལ་དེ་ཅིག་ལོ་45ཡན་འདབས་ལ་མང་པོ་ཅིག་ལ་བརྒྱབ་ཚར་རེད། ད་ཡིན་པ་ཡིན་ན་རྒྱ་གར་རྒྱལ་ཡོངས་ནང་ལ་ད་ད་ལྟ་ལོ་18ཡན་ཆད་ལ་ཡ་ཁབ་དེ་སྤྱི་ཟླ་5པའི་ཚེས་1ནས་བརྒྱབ་ཀྱི་ཡིན་ཟེར་ལབ་ཡོད་རེད། ཡིན་ནའི་ད་རྒྱ་གར་ནང་ལོགས་ལ་ཡ་སྤྱིར་བཏང་སྔོན་ཁབ་བརྒྱབ་པའི་གི་ཁབ་ཁོ་རང་དཀོན་པོ་བྱས་རྗེས་དེའི་ཁབ་མེད་པས་ནི་ཅིག་འདི་དཀའ་ངལ་ཅིག་འཕྲད་བསྡད་ཤག་ད་ཡིན་ནའི་ཅིག་ད་ལྟའི་ཆ་ལ་ད་ཅིག་སྲོག་འཛིན་གྱི་རླུང་རུ་བ་ཨོག་སི་ཇན་འདི་ཚོ་ཚང་མ་ད་ཅིག་གྲ་སྒྲིག་བྱེད་ཡ་དང་ཀོན་སེན་ཊྲེ་ཊར་གྲ་སྒྲིག་བྱེད་ཡ་དང་དེ་ནས་མ་ད་ཅིག་ག་ཚོད་ཅིག་གང་ག་ཚོད་རག་རག་ཅིག་ང་ཚོས་ཀྱི་མཁོ་སྒྲུབ་བྱས། དེ་ནས་མ་ད་ཅིག་སྨན་ཁང་ཁག་དང་འདི་ཚོ་ལ་ཡ་ད་ཅིག་བགོ་བཤའ་རྒྱག་ཡ་དེ་འདྲའི་ང་ཚོ་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན། ཨ་ནི་ཡ་ས་གནས་ཁ་ཤས་ལ་ད་ལྟ་ལོ་18གི་ཡན་ཆད་དེ་ལ་སྨན་ཁབ་རྒྱག་དེ་ཕལ་ཆེར་བརྒྱབ་ཡོད་ས་རེད་བ། ད་ལྷོ་ཕྱོགས་ཀྱི་ས་གནས་ཁ་ཤས་ད་དེ་འདྲ་ལ་ཧི་མ་ཅལ་གི་དེའི་ཁོངས་ལ་ད་ལྟ་སླེབས་ཡོད་ས་མ་རེད་རེད། རྒྱབ་པའི་ད་ཆ་ཚང་ཁ་ཤས་བརྒྱབ་ཡོད། ད་སོ་སོ་ཐོ་འགོད་བྱས། འདི་ནང་ལོགས་ལ་ཡ་བྱེད་དགོས་པ་དུས་བཀག་བྱས་སོ་སོ་དེ་ཨེ་པོའིན་མེན་ཊི་ཟེར་གི་བ། དུས་བཀག་དེ་རག་ཡོད་ན་ཨ་ནི་སོ་སོ་ཁབ་རྒྱབ་ཡ་ཡོང་གི་འདུག་ཡིན་པ་ཡིན་ནའི་ད་མི་མང་པོ་ཞེ་པོ་ཅིག་དེབ་ལ་འཚང་ཁ་རྒྱག་དུས་ད་རྒྱ་གར་མི་མང་ཡིན་ག་ཡོད་རེད། འདི་ལུས་དེ་ཁབ་ཉུང་ཉུང་ཡོད་ཙང་འདི་གི་ད་ཅིག་ད་མང་པོ་ཅིག་ལ་སྙོབ་ཐུབ་མ་སོང་། 45ཡན་འདབས་རྒྱབ་ཐུབ་པ་དང་60ཡན་འདབས་རྒྱབ་ཐུབ་པ་ནང་བཞིན་ལོ་18ཡན་འདབས་མང་པོ་ཅིག་ལ་ཡ་ཁབ་རག་ཡོད་མ་རེད། ད་ལྟའི་ཆར་གནས་སྟངས་འདི་རྒྱ་གར་རྒྱལ་ཡོངས་གནས་སྟངས་འདི་འདྲའི་འདྲ་བོ་ཅིག་རེད་ཤག་ཁབ་མང་པོ་ཅིག་ལ་18ཡན་འདབས་མང་པོ་ལ་རག་ཡོད་མ་རེད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ཡ་ཁ་ཤས་རག་པ་བྱུང་ཡོད་རེད། བྱང་ཕྱོགས་ནང་ལོགས་ལ་དེ་འདྲའི་བྱུང་སོང་། རག་པ་ཡོད་ཁ་ཤས་ཁ་ཤས་ཡོད་རེད་དེ། ཡིན་ནའི་མང་པོ་ཆ་ཚང་ཅིག་རིགས་རག་པ་དང་ཅིག་ མི་ག་ལ་གང་འཚམ་རག་པ་དེ་འདྲའི་གནས་སྟངས་མེད། ད་ལྟ་རྒྱ་གར་ནང་རྒྱ་གར་རྒྱལ་ཡོངས་ནང་ལོགས་གནས་སྟངས་ཁོ་ན་དེ་འདྲ་རེད་ཤག་ལགས། ད་ལྟ་ད་རྒྱ་གར་གྱི་ནང་གི་ཏོག་དབྱིབས་ནད་ཡམས་ཀྱི་ཁྱབ་ཚད་རྦ་རླབས་གཉིས་པ་དེ་ད་ལྟ་འཕྱུར་གྱི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་མུ་མཐུད་ནས་ཛ་དྲག་ངང་གནས་ཡོད་པ་རེད། དེ་ནང་བཞིན་ད་གལ་ཏེ་ཁྱབ་ཚད་རྦ་རླབས་གསུམ་པ་ཅིག་འཕྱུར་བ་ཡིན་ན། ད་ང་ཚོ་བོད་པ་དེ་ཚོ་ལ་ཁ་ཐུག་འབྲེལ་བ་ཆགས་ཡོད་དུས། ང་ཚོ་ཚང་མ་གི་བློ་འཚབ་སྐྱེ་དགོས་བྱུང་ཡོད་རེད། དེ་ཡིན་དུས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་གང་ཡོད་རེད། ད་ད་ལྟ་ནས་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་འདི་རེད་ཤག་ད་ཅིག་མང་ཚོགས་ངོས་ནས་སོ་སོའི་གི་ད་ཅིག་ཁ་རས་དེ་ཚོ་གོན་ཕྱི་ལོགས་ལ་མ་འགྲོ་ཡ་དེ་འདི་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན་ད་འདི་ཕྱི་ལོགས་ལ་མ་ཐོན་པ་ཡིན་ན་ན་ཚ་འགོས་ཡ་ཉུང་ཉུང་རེད་དོ། སོ་སོ་དོ་བདག་སོ་སོ་ཚང་མའི་ངོས་ནས་འགན་ཅིག་འཁྱེར་བྱས་ཁ་རས་མཆོད་ཡ་བྱས་ཕན་ཚུན་བར་བར་ཐག་ཉར་ཡ་བྱས་ཅིག་ཕྱི་ལོགས་ལ་འགྲོ་དགོས་ཡོད་ན་མ་གཞི་མར་ཕེབས་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་ཅིག་ཏོག་དབྱིབས་གཉན་རིམས་19་སྔོན་འགོག་རག་པ་རག་ཡ་གི་གོ་སྐབས་འདྲ་བོ་ཅིག་ན་གང་མགྱོགས་མགྱོགས་དེ་བཞེས་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་སྨན་ཁང་དང་འཛིན་སྐྱོང་ཆ་ནས་ང་ཚོ་ག་རེ་ཞུ་ཟེར་ན། ད་སྨན་ཁང་ནང་ལོགས་ལ་ང་ཚོ་ཅིག་ཉལ་ཁྲི་དང་དེ་ཚོ་ཅིག་གྲ་སྒྲིག་བྱས། ད་ལྟ་མ་ཡོང་གོང་ནས་ད་ཅིག་སླེབས་པ་འདྲ་བོ་ཅིག་ན་ང་ཚོ་ག་འདྲས་བཞག་གི་ཡིན་པའི་དེ་ཚོ་ཚང་མ་ཅིག་འཆར་གཞི་དེ་ཚོ་རྙེད་ནས་ཅིག་བཏིང་གྲ་སྒྲིག་དེ་ཚོ་རྙེད་ནས་བྱས་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟའི་ཆ་ལ་ང་ཚོ་ག་ལ་གང་འཚམ་ཅིག་ཟླ་ཉིན་ནས་ང་ཚོ་གྲ་སྒྲིག་བྱས་ཡོད་རེད། ཟླ་ཉིན་ཡང་ང་ཚོ་དེ་འདྲའི་ཅིག་གི་གནས་སྟངས་སྡུག་ག་མ་བྱུང་དུས་ད་ལོ་དེ་འདྲའི་རང་བྱུང་གི་ཨ་ཡོད་ན་བསམ་བསམ་དེ་འདྲའི་འདྲ་བོ་ཅིག་བྱུང་། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཨོག་སི་ཇན་བེད་སྤྱོད་བཏང་དགོས་ཡ་དང་དེ་འདྲའི་གནས་སྟངས་ཆགས་འདུག་དེ་འདི་ན་ཚ་འདི་ལ་ཡ་དུ་ཅིག་ག་ཟེར་དགོས་རེད། རོབ་ཚོད་རྒྱག་ཡ་དང་ཚོད་དཔག་ཐེབས་ཡ་དེ་དཔེ་ཁག་པོ་རེད་ཤག་ག་ཟེར་ན་ཁོ་གཉན་སྲིན་འགྱུར་ལྡོག་ཕྱིན་ཡོང་དུས་ཙམ་པ་ལ་ཡ་ཟླ་ཉིན་ཨོ་ཐུག་བསམ་ན་ད་ཅིག་འདི་རྗེས་དེ་ཡ་རང་འཇགས་དེ་འདྲའི་མེད་མ་ཡོང་ངས་བསམ་བསམ་འདྲ་བོ་ཡིན་པ་ཡིན་ནའི་ཁོ་ཅིག་འགྱུར་ལྡོག་ཕྱིན་ཤོས་དེ་ད་ད་ལྟའི་ཆ་ལ་ཡ་ཅིག་མི་ཁ་ཤས་ལ་ཡ་ཅིག་ད་སྲོག་འཛིན་གྱི་དབུགས་བཏགས་དགོས་ཡ་དེ་འདྲའི་ད་ནད་པ་འདས་གྲོངས་ཕྱིན་དགོས་ཡ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་བ། ལྷོ་ཕྱོགས་གཞིས་ཆགས་ཁག་ལ་ཟླ་ཉིན་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ད་ལྟའི་ཆ་ལ་ད་རྒྱ་གར་བྱང་ཕྱོགས་ནང་ལོགས་ལ་ཡ་ད་འདི་དེ་འདྲའི་གི་གནས་སྟངས་ཆགས་འདུག་གྲ་སྒྲིག་འདི་ད་ད་ལྟ་སྡུག་ག་རང་མི་འདུག་ནས་ད་ལྟའི་གནས་སྟངས་ལྷོ་ཕྱོགས་གཞིས་ཆགས་ཁག་ཡིན་པ་ནས་རེད། གཞིས་ཆགས་ཆུང་བ་དང་དེ་ཚོ་ཚང་མ་ནང་ལོགས་ལ་ཡ་ད་ལྟ་གནས་སྟངས་སྡུག་ག་མི་འདུག་ནས་གྲ་སྒྲིག་འདི་སྡུག་ས་ནས་བྱས་དཔེ་གལ་ཆེན་པོ་རེད་ཤག་ལགས། ལགས་སོ། ཨ་ནི་ཨེམ་ཆི་བརྩོན་འགྲུས་ལགས། ངའི་དྲི་བ་མཐའ་མ་དེ་ཡིན། མཐའ་མ་དེ་ལ་ད་ཁྱེད་རྣམ་པ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཏོག་དབྱིབས་ནད་དུག་ཛ་དྲག་ཚོགས་ཆུང་གི་ཚོགས་མི་གཅིག་དང་ཨ་ནི་སྨན་པ་གཅིག་གི་ངོས་ནས་མཐའ་མ་དེ་ལ་མི་མང་ལ་འབོད་སྐུལ་ཞུ་ཡ་གང་ཡོད་ན། ལགས་ལགས། ད་དེ་ང་ཚོའི་གི་ད་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་ལ་ག་རེ་ཟེར་ན། ད་ཅིག་མང་པོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་དང་དེ་འདྲའི་ནང་ལོགས་ལ་ཡ་ཅིག་གཟིགས་རྗེས། ད་ཅིག་མི་འདས་གྲོངས་ཕྱིན་པ་རེད། ན་ཚ་གྲངས་འབོར་འཕར་བ་དེ་འདྲའི་ལྟ་རྗེས་སེམས་པ་ཆུང་བ་ཁ་ཤས་ཅིག་ད་ཅིག་དངངས་འཚབ་སྐྱེ་ཡ་དང་གཉིད་མ་ཁུག་ཡ་གནས་སྟངས་དེ་འདྲའི་ཁ་ཤས་དེ་འདྲའི་ཡོང་གི་འདུག་ཁོ་རང་ཚོ་རྣམ་པ་འདྲ་བོ་ཅིག་ཡིན་ན་དེ་ཚོ་ཅིག་ཞེ་དྲག་མ་ཟིན་ན་དྲག་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་སོ་སོའི་ངོས་ནས་ད་བྱེད་དགོས་ཡ་འདི་ད་ལྟ་ཅིག་ཁ་རས་ཡག་པོ་མཆོད། ཕྱི་ལོགས་འགྲོ་དགོས་ཡ་ན་མ་གཞི་མ་འགྲོ་ཡ་དང་ད་ཅིག་ཕན་ཚུན་བར་ལ་བར་ཐག་ཉར་ཡ་དང་དེ་ཚོ་བྱས་པ་འདྲ་བོ་ཅིག་ཡིན་ན། ཨ་ནི་ཅིག་ན་ཚ་འདི་ལས་སླ་པོ་ཕོག་ས་མ་རེད། ཅིག་ག་ལ་གང་འཚམ་ཅིག་བཀག་བསྡད་ཡོད་རེད་བ། ཨ་ནི་དེ་ནས་ད་ཅིག་གལ་ཆེ་ཤོས་གཉིས་པ་དེ་འདི་རེད་ཤག་ད་ཅིག་བོད་མི་ག་པར་བཞུགས་ཀྱི་ཡོད་ནའི། བོད་ཕྱི་ནང་ཡོངས་ཀྱི་བོད་མི་ཚང་མ་ལོག་ལ་ཡ་ཅིག་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་ཁབ་རྒྱག་ཡའི་གོ་སྐབས་དེ་བྱུང་པ་འདྲ་ཅིག་ཡིན་ན། སྔོན་ཁབ་ཁབ་ག་རེ་ཡིན་ནའི་གི་གང་མགྱོགས་མགྱོགས་ཅིག་རྒྱབ་རོགས་བྱེད་ཟེར་ཅིག་གང་ཡིན་ཟེར་ན། ད་ཅིག་སོ་སོའི་གི་ལུང་པ་ནང་ལོགས་ལ་ཡ་ཅིག་ཁབ་རག་མ་རག་དེ་འདྲའི་གནས་སྟངས་ཡོང་གི་རེད། ཁབ་ཅིག་ཁ་ཤས་ཅིག་བཟོ་གྲྭ་ཅིག་འདྲ་མི་འདྲ་ཡོང་གི་ཡིན་པ་ཡིན་ནའི་གི་ད་ཅིག་ལུང་པ་གཅིག་གི་ཁོ་རང་ཚོ་གི་གཞུང་གི་ཅིག་འགན་འཁྱེར་ཅིག་མང་ཚོགས་ལ་འདི་རྒྱབ་དགོས་འདི་ཅིག་ཁོ་རང་ཚོ་ཉམས་ཞིབ་བྱས་ཅིག་རྒྱབ་ཀྱི་ཡོད་མ་གཞི་ཅིག་ད་ག་ཚོད་ལྟ་ཆེད་དུ་རྒྱབ་ཀྱི་མེད་ཙང་། ད་ཅིག་ཏོག་དབྱིབས་གཉན་རིམས་19་གི་ད་བོད་ནང་ལོགས་ཡིན་ནའི་རེད། ད་ཕྱི་རྒྱལ་ཁག་གི་བོད་མི་ག་པར་བཞུགས་ཡོད་ནའི་སོ་སོ་ད་ལྟ་སྔོན་ཁབ་རྒྱག་ཡའི་གོ་སྐབས་བྱུང་ན་འདི་གང་མགྱོགས་མགྱོགས་བཞེས་རོགས་གནང་ཟེར་ཅིག་འདི་འབོད་སྐུལ་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ཨེམ་ཆི་བརྩོན་འགྲུས་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ནང་ཕེབས་བྱས། ཨ་ནི་ཉམས་མྱོང་དང་མཐོང་ཐོས་ད་ག་ནང་བཞིན་གྱི་ད་ག་གི་ད་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དང་འབྲེལ་བའི་ཡིག་ཆ་ཁག་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཚེ་སྐྱིད་ལགས། ཐུགས་རྗེ་ཆེ་གནང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།